ཨོ་ཁེ། ཨ་ནི་ལགས་སོ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95vlog། ཨ་ནི་ད་རང་ཚོ་ད་དེ་རིང་གི་ད་བརྙན་ཐུང་འདི་བཟོ་རྒྱུ་མཚན་དེ་རང་ཚོ་མ་ཧ་གོ་རེད་ཡ། ངེད་ཀྱི་ཡུ་ཊུབ་དེ་ཐམ་ནེལ་ལྟ་ནས་རེད། ཨ་ནི་ད་ཨོ་ཁེ། ཨ་ནི་ད་ལྟ་དེ་ངེད་ཀྱི་ད་སབ་སི་ཀ་རའི་བར་གསར་པ་དང་རྙིང་པ་དང་། ཨ་ནི་ད་ལྟ་ང་ད་ལྟ་བར་དུ་ང་ལ་སཔོར་ཊི་བྱེད་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རང་ཚང་མ་བདེ་པོ་ཡིན་གྱི་རེད། ང་དཔེ་བདེ་པོ་བསྡད་མཁན་ཡིན། ཨ་ནི་ད་ད་ལྟ་ངེད་ཀྱི་དྲི་བ་ལྔ་ཙམ་འདུག་ར། ཡ་དྲི་བ་ལྔ་དེ་ཏིས་ཡག་པོ་ཡག་པོ་འདུག་ད་ང་ལ་བསྐུར་མཁན་དེ་ཕན་ཐོགས་ཡག་གི་ཕན་ཐོགས་ལ་བོར་ད་ཁ་ལ་བོར་ད་དྲི་བ་དེ་ཡག་པོ་བསྐུར་འདུག་ཡ། དྲི་བ་བསྐུར་མཁན་དེ་ཡ། དྲི་བ་ཨོ་སི་མང་པོ་དེ་ཨོ་སི་སླེབས་འདུག་ཡ། ཡིན་ནའི་དྲི་བ་ལྔ་ཏིས་ད་ངས་ཡག་པོ་རུ་མཐོང་སོང་། ང་རང་གི་དེ་ངེད་ཀྱི་ཕེ་མི་ལི་དང་ངེད་ཀྱི་ཡ་འགྲོ་སྟངས་ཅིག་ཡ་རི་ཡལ་ལའིཕ་གི་སི་ཊོ་རི་རུ་དྲི་བ་དེ་བསྐུར་འདུག་ཡ། ད་འོ་དེ་སྒང་ལ་ངས་དེ་བཟོ་དགོས་བསམ་ས། ཨ་ནི་རང་ཚོ་ལ་ཤེར་བྱེད་དགོས་བསམ་ར། ཨ་ནི་འདི་སྒང་ལ་ང་ཕ་ཀོ་མེན་ཊི་དེ་བྱུང་མ་སོང་ཡ། འདི་སྒང་ལ་ཀོ་མེན་ཊི་དྲི་བ་བསྐུར་མཁན་དེ་ཕལ་ཆེར་དེ་ཡོད་རྙིང་པ་བསྐུར་འདུག་ཡ། རྙིང་པ་ལ་འོ་ད་སྔོན་མ་སྔོན་མ་ནས་ཟླ་བ་གཉིས་སྔོན་དྲི་བ་དེ་བསྐུར་འདུག་ཡ། ང་དེ་དུས་ང་ལན་འོ་དེ་ང་རི་པ་ལའི་སྟེར་ཐུབ་མི་འདུག་ཡ། དེ་དུས་ད་ང་ད་ལྟ་དེ་ཡིན་པ། ཨ་ནི་དྲི་བ་གཉིས་གསུམ་དྲི་བ་ལྔ་ནས་ད་དྲི་བ་ཁ་ཤས་དྲི་བ་གཉིས་གསུམ་བཞི་ཙམ་དེ་ནས་མར་སླེབས་འདུག་ཨིན་སི་ཊ་གྷ་རམ་ནས་ཡ། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་ཕོ་ལོ་ཝར་དེ་གམ་སང་ས་ཡོད་མ་རེད། ཕོ་ལོ་ཝར་ད་ལྟ་200་མ་ཞིག་ཡོད་མ་རེད་ཡ། ང་ཨིན་སི་ཊ་གྷ་རམ་བེད་སྤྱོད་བཏང་བཏང་གི་ཡོད། ད་ཨ་ནི་སི་ཊོ་རི་འདྲ་བོ་བླུག་འདྲ་བོ་དེ་བྱེད་ཀྱི་མེད་ར། ཨ་ནི་རིལ་འདྲ་བོ་བླུག་མེད་ར། ང་རང་གི་ཨིན་སི་ཊ་གྷ་རམ་ཅིག་ཡོད་ཡ་སའིཌ་ལ་ཡ། ཨ་ནི་མིང་དེ་འདི་རེད། ཨིན་སི་ཊ་གྷ་རམ་མིང་དང་ངེད་ཀྱི་ཡུ་ཊུབ་མིང་ཡ་གཅིག་པ་གཅིག་རྐྱང་རེད་ཡ། ཆུ་བཟང་95vlog ཡོད་རེད། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་རང་ཚོ་ཧ་གོ་མེད་ན་ཨ་ནི་བྱུང་ན་ཕོ་ལོ་བྱེད་ན་ག་ལ་བོར་ད་ཕོ་ལོ་བྱེད་རོགས་བྱེད་ར། ཕོ་ལོ་བྱེད་ན་ངས་ཕར་ཕོ་ལོ་བེག་བྱེད་དགོས་ར། ཨ་ནི་འདི་ཕོ་ལོ་ཝར་གེན་བྱེད་ཡ་ང་བསམ་བློ་མེད་ར། ཚང་མ་ང་ནི་གྲོགས་པོ་བྱེད་ཚང་མ་མཉམ་དུ་གྲོགས་པོ་བྱེད་དགའ་བོ་ཡོད། ཨ་ནི་གྲོགས་པོ་བྱེད་ངོ་ཤེས་པ་བྱེད་དགའ་བོ་ཡོད། ཨ་ནི་རང་ཚོ་ཧ་གོ་གི་རེད་ཁ་ལ་བོར་ད་ང་ངེད་ཀྱི་རང་ཚོ་བསམ་གྱི་ཡོད་ད་ཁོ་ད་ཉི་མ་རྟག་པར་མོ་ཊ་ནང་བི་ལོག་བཟོ་གི་འདུག་ཨ། མོ་ཊ་ནང་ལ་ཅིག་ཁ་ཚིག་བཟོ་གི་ཡོད་ན་བསམ་ཡ་ཅིག་ང་འདི་མོ་ཊ་ནང་བཟོ་རྒྱུ་མཚན་དེ་ག་རེ་ལབ་ན། ད་ང་ཚོ་ཁྲོམ་སའི་ཕྱི་ལོགས་དེ་ཡ་མོ་ཊ་སྐད་ཡོད་ཤུགས་ཆེན་པོ་རེད་ཡ། འདི་ག་ལ་ཨ་ནི་ངེད་ཀྱི་ད་ང་ཁྲོམ་ས་ནང་བི་ལོག་བཟོ་ན་ཡ་བསམ་གྱི་རེད། ཁ་ཅིག་ག་རེ་ད་སྐད་ཅིག་གོམ་བསམ་ཡ་ཅིག་ང་རང་སྐད་ངེད་ཀྱི་འདི་ག་ལ་སྐད་དེ་ཡ་དཔེ་འདི་ཡོད་རེད། ཤུགས་ཆུང་ཆུང་ཡོད་རེད། ཨ་ནི་ཕྱི་ལོགས་མོ་ཊ་སྐད་དེ་ཟང་ངེ་ཟིང་ངེ་མང་དྲགས། ཨ་ནི་འོ་ཅིག་ང་མོ་ཊ་ནང་སླེབས་ཡོད། ཨ་ནི་མོ་ཊ་ནང་སླེབས་ན་དེ་ཤེལ་སྒོ་བརྒྱབ་ར། ཨ་ནི་ཕྱི་ལོགས་སྐད་ད་ལྟ་སྐད་ཡོད་ཤུགས་ཆེན་པོ་རེད་ད། ཨ་ནི་མོ་ཊ་ཤེལ་སྒོ་བརྒྱབ། ཨ་འདི་ག་ལ་སྐད་ཡག་ཧུ་འདུག་འོ་ཅི་ནས་མོ་ཊ་ནང་བི་ལོག་བཟོ་ཡོད་ར། ཨོ་ཁེ། ད་སྐད་ཆ་མང་པོ་མེད་པ་ཟེར་ཡ། ད་དྲི་བ་ཁ་ཤས་འགོ་བཙུགས་ཡིན་པ། མོ་བལ་ཤེལ་སྒོ་པོ་ར་ཆག་འདུག་གི། ཨོ་པོ་རེད་ཅེ་ཨོ་པོ། ཨོ་ཁེ། དེ་འགོ་བཙུགས་དེ་ལོ། ཨོ་ཁེ། དྲི་བ་དང་པོ་དེ་འདིར་ཟེར་ཡོ། Where is you from ཟེར་ཡོ། ང་སྦིར་ལ་བསྡད་ཀྱི་ཡོད་ར། ད་ལྟ་ང་སྦིར་ལ་བསྡད་ཀྱི་ཡོད་ལབ་ན་ག་ལོག་ད། ང་བསྡད་ས་སྦིར་ཡིན། ཨ་ནི་སྦིར་ལི་ལི་ཚོགས་པ་ནང་ལ་བསྡད་ཀྱི་ཡོད། ལི་ལི་ཚོགས་པ་ནང་བསྡད་ཀྱི་ཡོད། འོ་དེ་གཞིས་ཆགས་འདི་རེད། བོད་ནས་སླེབས་ཀྱི་ཡོད། བོད་ནས་སླེབས་ནས་ད་དེ་ལ་ཁང་པ་མེད་ཀྱི་ཡོད། ཨ་ནི་ཀི་ར་ཡ་ལ་བསྡད་ཀྱི་ཡོད། ཨ་ནི་བོད་ལ་སྐྱབས་བཅོལ་བ་ཁ་ལོག་ད་དེ་ཉམ་ཆུང་སྤུན་ད་སྐྱེ་བོ་གྲངས་ཡོད། ཨ་ནི་ཁོང་ཚོ་ཁང་པ་མེད། ཁང་པ་ཡོད་མ་རེད། ཨ་ནི་སློབ་སྦྱོང་སྤྲད་ཡོད་མ་རེད། སྙིང་རྗེ། ཨ་ནི་ཁོང་ཚོ་སྐྱེ་བོ་ར། ཨ་ནི་ཁོ་ཨ་ནི་གཞུང་གི་ཉབ་ཆ་ཅིག་རེད། གཞུང་གི་ཁང་པ་དེ་རེད། དེ་དུས་སྲིད་སྐྱོང་བློ་བཟང་སེང་གེ། བློ་བཟང་སེང་གེ་གི་ཁང་པ་རོ་གྲ་སྒྲིག་བྱས་ནས་ཡང་སྟེར་རེད། ང་ཚོ་ལ་སྟེར་རེད། ད་རྡོག་རྡོག་ལབ་ན་ང་བསྡད་ས་སྦིར་ལ་ཡིན་ར། ཨ་ནི་འོ་དེ་བསྡད་ཀྱི་ཡོད། ཨ་ནི་ཕར་ལ་བསྡད་ནས་ད་ང་ལོ་9་10་འགྲོ་གི་རེད་ཡ། སྦིར་ལ་བསྡད་ནས་ཡོད། འདི་གཉིས་ལ་ང་ག་པར་བསྡད་ཀྱི་ཡོད་ལ། འདི་གཉིས་ལ་ང་སྤུ་རོ་ལ་བསྡད་ཀྱི་ཡོད། སྤུ་རོ་ལ་ས་སྐྱ་ཆ་ཆ་ཡོད། འོ་དེ་ལ་བསྡད་ཀྱི་ཡོད། འདི་ལ་ཨོ་སྒྱུར་མགོ་འདི་ཡིན་ར། འདི་རྗེས་ལ་ང་ག་པར་བསྡད་ཡིན། ཀལ་མེན་ཊའུན་ལ་བསྡད་ཡིན། ཀལ་མེན་ཊའུན་ནང་ལ་ཡང་ལོ་གཉིས་བསྡད་ཡིན་གྱི་རེད་ཡ། འདི་རྗེས་ལ་ང་མཚོ་པདྨ་བསྡད་ཡིན། མཚོ་པདྨ་ལ་ཨོ་སྒྱུར་མགོ་འདི་ཡིན་ར། ད་ད་ང་ད་ལྟ་ང་ད་མེན་བསྡད་ས་དེ་ད་ང་སྦིར་ལ་ཆགས་རེད་ཡ། སྦིར་ལ་ད་ཁང་པ་ཡོད་རེད། ཚང་མ་ཕ་རང་བསྡད་ཀྱི་ཡོད། ཨོ་ཁེ། ཨ་ནི་དྲི་བ་གཉིས་པ་དེ། Are you single? ང་སིང་གལ། སིང་གལ་མ་ཡིན་ར། ང་ཆང་ས་རྒྱག་ས་ཡིན། ང་ཁ་ཤས་ལབ་ན་ཁྱོད་ཆང་ས་རྒྱག་ས་མིན་ལབ་དུས་ཙམ་ང་མི་ཁ་ཤས་བསམ་གྱི་ཡོད་རེད། ད་ག་ལབ་རེད། ང་ཆང་ས་རྒྱག་མེད་མཁན་ར་མཐོང་གི་ཡོད་རེད་ཡ། ཁ་ཤས་གསར་པ་དེ་མཐོང་ན། ང་ཆང་ས་རྒྱག་ས་ཡིན་ར། ཆང་ས་རྒྱག་ཡིན། ང་ཆང་ས་ལོ་20་ལ་རྒྱག་ཡིན་པ། ལོ་20་ལ་ཆང་ས་རྒྱག་ཡིན་ལབ་ན་ད་ག་ལབ་རེད། ད་འཇོག་ས་ར། ཨ་ནི་ལོ་20་ལ་ཆང་ས་ར་དགའ་བོ་ར་ཆགས། ཆང་ས་རྒྱག་ཡིན་ར། ད་རྡོག་རྡོག་བྱས་ན་ང་ལ་གི་ཝའིཕ་ཡོད། ཨ་ནི་who's your འདི་འཇོག་སོགས་སི་བིག་བོས་སྐོར་ལ་གི་འདིར་བྱས་དྲི་བ་ཅིག་བསྐུར་དུ་ཡོད། ཨིན་སི་ཊ་གྷ་རམ་ནང་སླེབས་ཟེར། Who's your favorite person in Big Boss ལ་ཟེར། བིག་བོས་དྲི་བ་སླེབས། བིག་བོས་ནང་ལ་ང་འདི་ཡོད། དགའ་ཤོས། ཨབ་དུ་དང་འདི་ས་ཇིད་ཡོད། དེ་དུས་ང་ལྟད་མོ་ཡོད་གྲོགས་ལས་ཨབ་དུ་དང་ས་ཅི་དུས་ཟིན་པ། ཨ་ནི་ད་ལྟ་ཨབ་དུ་དང་ས་ཅི་ཡོད་མ་རེད་ཡ། ད་ལྟ་ང་འདི་ལྟ་གི་ཡོད། ད་ལྟ་ངའི་ཕེ་བ་རི་ཊི་ལབ་ན་ང་ཤ་ལིན་ཡ་བུ། ང་ཤ་ལིན་གནང་རོགས་དུ་བུ་ཁ་ལོར་དུ་ང་འདི་ཟེར་ང་རང་ཕེ་བ་རི་ཊི་ཡིན། ད་ཁོ་རྫིག་ཏོག་རོགས་བྱེད་མི་འདུག་རྫིག་ཏོག་ཏོག་ཤེས་པའི་བྱེད་མི་འདུག་ཡིན་ནའི་བས། ང་ཤ་ལིན་གནང་རོགས་སུ་ཁོ་ཅིག་ཡོད། ལག་པ་ཨེ་འདི་ཨེ་འདི་འགྲོ་བྱས་དོ། ཨེ་འདི་བྱེད་དང་ཨེ་འདི་བྱས་འགྲོ་དང་། ཁོ་རང་ཨེ་འདི་བྱས་འགྲོ་ཨེ་འདི་བྱས་འདི་ཨེ་འདི་བྱས་འགྲོ་དོ། ཁོ་ཨེ་འདི་སྐྱིད་རོ་ཐུང་དེ་གནང་རོགས་འགྲོ་སི་ཡོད། ཨ་ནི་གཞན་པ་ཚང་མ་འདྲི་བྱས། གནང་བ་མ་རེད་བས། དེ་ན་ཏི་ན་མ་ཞིག་མེད་ཨ། ཏི་ན་སི་ཊར་གནང་བ་ཅོ་འགྲོ་ཏི་ན་ཡོད། དགོངས་དག་ཡ་ཁ་ཆེ་ཏི་ན་གི་ཕེན་ཡོད་ངེས་ན་ད་ངས་ལྟད་མོ་ལྟ་ངེས་ནང་ལོགས་ལ་ཡོད། དགོངས་དག་ལ་ཡིན་ར་ང་སི་ཊར་གནང་བ་འགྲོ་མ་སི་ཡོད། ཨོ་ཁེ། ཨ་ནི་don't mind། ཨ་ནི་གཞན་པ། དྲི་བ་བཞི་པ་འདི་འདིར་བྱས་ཡོད། This year you got profit winter business. ཁ་ཨིན་ཅི་གི་ཁར་དེར་ཀོ་ཚི་མ་སྐེ། This year you got profit winter business. ཨ་ལེ། ད་ལོ་དགུན་ཚོང་ལ་ཁེ་བཟང་རག་སོང་ལ་ཡོད། འདི་དྲི་བ་འདི་ཕ་ནི་མ་ལས་ཨིན་སི་ཊ་ནས་ལས་ཡོད། དགུན་ཚོང་ལ་ཁེ་བཟང་རག་འདུག་གི་པ་དེ་དགུན་ཚོང་ད། དགུན་ཚོང་ལ་ཁེ་བཟང་རག་ཕ་ཤ་ར་མ་རྩ་ལོང་མ་ད་ལོ་ང་དང་པོ་ཞིག་ར་ད་ལྟ་ང་མ་རྩ་ལོང་ཡ་དགོས་འདུག་ཡ། ད་ལོ་ད་ལྟ་འདི་ང་ཚོང་ཡོད་སྐྱེ་བོ་བྱས་འདུག་དངོས་གནས་གསུམ། ཁེ་བཟང་རག་ན་ཁེ་བཟང་རག་ལ་ཡི་ར་སྐད་ཆ་ག་དྲང་པོ་ཞིག་བར་སྐད་ཆ་གར་རྫུན་མ་ལ་བར་ཅོ་རིན་པོ། གལ་སྲིད་ཁེ་བཟང་རག་པ་ནི་ང་ཨེམ་གཅིག་ཨེམ་ལ་བར་ད་ལོ་ཁེ་བཟང་རག་ན་ང་བསམ་བློ་གཅིག་བྱུང་མ་ལོ་ཡ་ཨ་ཅིག་བསམ་བློ་གཅིག་ཆེན་པོ་བཏང་ཡིན་ཁ་ལ་བར་ད། ང་རང་ཕེ་མི་ལི་མཉམ་དུ་འགྲོ། འབྲུག་ལ་འགྲོ་ཡ་རྩིས་རྒྱག་ཡིན་པ། འབྲུག་ལ་འགྲོ་ཡ་རྩིས་རྒྱག་ཨ་ནི་ནེ་པཱལ་ལ། ད་གནས་སྐོར་འགྲོ་ཡ་རྩིས་རྒྱག་ཡ། འབྲུག་གནས་སྐོར་དང་ཨ་ནི་ནེ་པཱལ་གནས་སྐོར། ད་འོ་ད་ཨ་ནི་ཡ་ག་གར་ཆ་ཕག་པ་འདྲ་བོ་ད་ཨ་ནི་འགྲོ་ཡ་རྩིས་རྒྱག་ཡིན་པ། ཁེ་བཟང་ཡག་པོ་རག་ན་ད་ད་ལོ་ཁེ་བཟང་རག་མ་ས། ཨ་ནི་ད་འབྲུག་དང་ནེ་པཱལ་འགྲོ་མ་ཐུབ་ན་གར་ཆ་ཕག་པ་ང་འགྲོ་ཡིན། གར་ཆ་ཕག་པ་ད་ཉེ་བོ་ང་ཚོ་བིར་ནས་ཉེ་བོ་རེད་ཡ། འགྲོ་སོང་སི་ཊར་འབྲུག་མ་རེད་ཡ། ཨོ་ཁེ། ཨ་ནི་ད་ལ་སི་དྲི་བར་བྱ་ཡ། ལ་སི་དྲི་བ། འོ་དེ་འདིར་བྱ། Did you have kid? རང་ལ་སྤུ་གུ་ཡོད་ལ་ཟེར། ང་ལ་སྤུ་གུ་ཡོད། སྤུ་གུ་ཡོད། ང་ལ་སྤུ་གུ་གཅིག་མེད་གཉིས་མེད་མར་ད་སྤུ་གུ་གསུམ་ཡོད། གསུམ་གསུམ། བུ་གཅིག་ཨ་ནི་བུ་མོ་གཉིས་ཡོད། ཨ་ནི་བུ་རྒན་པ་དེ་ལོ་10། ལོ་10་རེད་ཡ། 11་ད་ཆུང་མ་ལོ་11་ལི་རེད་ཡ། ཨ་ནི། སྤུ་གུ་འབྲིང་བ་དེ་བུ་མོ་རེད། འོ་དེ་ལོ་8་རེད། ཨ་ནི་ལ་སི་ད་ལྟ་ཆུང་ཤོས་དེ་བུ་མོ་ལོ་3། ད་ལོ་བཞི་བ་ལི་ར། ད་ལོ་གཅིག་གཅིག་ཡར་པར་ད། རྒན་པ་དེ་11། ཨ་ནི་འབྲིང་བ་དེ་9། ཨ་ནི་ད་ལྟ་ལ་སི་དེ་བཞི་ལི་རེད་ཡ། ང་ཨེ་འདི་རོ་ཡིན་ར། ང་སྔོན་མ་ལོ་ཆུང་ཆུང་དེ་གཉིས་ལ་ཡིན་པ། ཨ་ནི་ང་ལོ་ཆུང་ཆུང་ཆང་ས་རྒན་པ། ང་ལོ་20་ལ་སྤུ་གུ་ཆགས་ཟེར། ཆང་ས་ནི་རྒྱ་མི་དང་ཆང་ས་རྒྱ། ཞབས་བརྟན་གཅིག་ཡོད། གུར་འགྲོ་གི་པ་རི་རོ་ཡོད། འོ་འདི་ཚུད་མེད་ད། མཛད་སྒོ་འགྲོ་ཡོད་མ་རེད་ཡོད། སྤུ་གུ་ཆགས་ཀྱི་རེད། ང་སྤུ་གུ་ཡོད་ད། ང་ཚོ་ཆུང་ཆུང་ནས་དགའ་བོ་ར་ཆགས། སྤུ་གུ་ཆགས་ཡ་ཆགས། པེག་ནི་ཆགས་ཡ་ཆགས། འོ་འདི་འགྲོ་རེད་ཡོད། ཨ་ནི་ང་ལོ་20་ལ་སྤུ་གུ་སྐྱེས་རེད་ཡོད། ད་ལྟ་ང་ལོ་30་རེད། གཞུག་མ་ཡར་ལ་ནི་31་ཆགས་ཀྱི་རེད་ཡོད། ལོ་གསར་བཏང་གི་རེད། འདི་ཙམ་ང་31་ཆགས་ཀྱི་རེད་ཡོད། ད་ལྟ་ང་ལོ་30་ཡིན་པ། སྤུ་གུ་ལ་ན་ལོ་10་རེད། འདི་ལོ་20་ཏག་ཏག་རེད། འདི་20་ནས་30། འོ་འདི་རེད། 31་ཆགས་དུས་ཙམ་པ་ནི་ངའི་སྤུ་གུ་ལོ་11་ཆགས་རེད་ཡ། ཨ་ནི་རེད། ཨ་ནི་དྲི་བ་རྫོགས་སོང་། དྲི་བ་ལྔ། དྲི་བ་ལྔ་དེ་ལན་ཚང་མ་རྒྱ་ཚན་དྲི་བ་ལྔ་དེ་ད་ལྟ་དྲི་བ་འོ་སི་ལས་འདུག་ཡ། འདི་ནང་ལོགས་ནས་དྲི་བ་ཚང་མ་འདྲ་བོ་འདྲ་བོ་འདུག་སྤུ་གུ་ཡོད་འདྲ་བོ་དང་ཆང་ས་རྒྱ་ཚན་མེད་ལ་ཡ་འདྲ་བོ་དང་། དྲི་བ་ཨེ་འདི་འདྲ་བོ་རེད་ཟེར་ཨ་ནི། ལགས་སོ། ཨ་ནི་ད་འདི་རང་ཡིན། ཚ་བ་ཟེར་གི་མ་རང་འཛུལ་འཛུལ་ཡིན་ཕྱི་ལོགས་ཡིན་འདི་འདུག་ཡ། སྐད་ཚ་བོ་འདུག་ཨོ་ཁེ། ཨ་ནི། ད་ལྟ་སྐུ་མཁྱེན་རང་ཚོ་སཔོར་ཊི་ཡག་པོ་བྱེད་དོན་སཔོར་ཊི་བྱེད་རོགས་བྱེད། ཨ་ནི་ལའིཀ་བྱེད་རོགས་བྱེད་ཡ། ཨོ་ཁེ། ཨ་ནི་ནེག་སི་ཊི་ཝི་ལོག་དེ་རང་སྟོན་གྱི་འདུག་ཅིག་འོ་ར་གར་བྱུང་འདུག་བྱུང་མི་འདུག་འདི་རང་ཡིན། ལགས་སོ། ཨ་ནི་ཚང་མ་བདེ་པོ་ཡིན་པ་ཤོག་ཨ་ནི་ཕེབས་རྒྱལ་ལོ།